རྒྱ་གར་གྱི་སྲུང་སྐྱོབ་གནད་དོན་ཉམས་ཞིབ་པ་དང་རྩོམ་སྒྲིག་པ་དམག་དཔོན་ཟུར་པ་ཨ་མིད་བན་སལ་ལགས་ཀྱིས་India.com་ཞེས་པའི་དྲ་རྒྱའི་སྟེང་། རྒྱ་ནག་གིས་བོད་ནང་བླ་རུང་སྒར་དང་ཡ་ཆེན་སྒར་གྱི་ཆོས་སྒར་གཉིས་གཏོར་བཤིག་བཏང་སྟེ། ཆོས་བྱེད་གྲྭ་བཙུན་སྟོང་ཕྲག་མང་པོ་ཆོས་སྒར་ནས་ཕྱིར་འབུད་བཏང་བའི་གནད་དོན་ལ་རྒྱལ་ཚོགས་ནས་ཐུགས་ཁུར་དགོས་པ་ཞིག་ཡིན་རུང་། འགན་འཁུར་མེད་པར་གནས་པའི་ངང་ཚུལ་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག་ཁོང་གིས་གོང་ཞུས་དྲ་རྒྱའི་ཐོག་བླ་རུང་སྒར་གྱི་ཆོས་སྒར་དེ་བཞིན་མཁན་ཆེན་འཇིགས་མེད་ཕུན་ཚོགས་དམ་པས་ཕྱི་ལོ་1980་ནང་སྐུ་ལས་འཛེམ་མེད་བསྐྱོན་ནས་གསར་བཞེངས་གནང་བའི་ཆོས་སྒར་དེ་བཞིན་ཕྱི་ལོ་2015་ནང་སློབ་མ་གྲངས་40000་ཙམ་སློབ་གཉེར་བྱ་ཡུལ་ཞིག་ཏུ་གྱུར་ཏེ། འཛམ་གླིང་ནང་བོད་བརྒྱུད་ནང་ཆོས་སློབ་གཉེར་བྱེད་སའི་བསྟི་གནས་གལ་ཆེ་ཞིག་ཏུ་གྱུར་བར། རྒྱ་ནག་དམར་པོའི་སྲིད་གཞུང་བློ་མ་བདེ་བར་གྲྭ་ཤག་གཏོར་བཤིག་དང་། ཆོས་བྱེད་གྲྭ་བཙུན་སྟོང་ཕྲག་མང་པོར་ཕྱིར་འབུད་བཏང་འགོ་བཙུགས་པ་དང་། ཕྱོགས་མཚུངས་ཕྱིར་འབུད་བཏང་བའི་གྲྭ་བཙུན་མང་པོ་ཞིག་ནས་ཡ་ཆེན་ཆོས་སྒར་ནང་ཆོས་ཞུགས་བྱས་པར། རྒྱ་ནག་དམར་པོའི་གཞུང་གིས་ཡ་ཆེན་ཆོས་སྒར་ཡང་བླ་རུང་སྒར་གྱི་ཆོས་སྒར་དང་མཚུངས་པ་གཏོར་བཤིག་དང་གྲྭ་བཙུན་གྱི་གྲངས་ཚད་ཚད་བཀག་བཟོས་ཏེ། ཕྱིར་འབུད་བཏང་ཡོད་པའི་ལོ་རྒྱུས་ཞིབ་ཕྲ་འདྲ་པར་དང་བཅས་པ་གསལ་སྟོན་གནང་འདུག་ཁོང་གིས་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐབས་སུ། གོ་མེད་ཚོར་མེད་དུ་གནས་པ་དེ་ནི་ཡ་ང་བའི་གནས་སྟངས་ཤིག་ཡིན་པ་དང་། རྒྱ་ནག་དམར་པོའི་དབང་འཛིན་པ་ཚོས་བོད་ནང་དགོན་སྡེ་གྲྭ་ཚང་གཏོར་བཤིག་དང་། བོད་དང་གཞན་ཡང་ཡུ་གུར་ཁ་ཆེའི་མི་མང་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཙན་གནོན་གྱིས་ངལ་རྩོལ་ལ་སྐུལ་བཞིན་པའི་བྱ་སྤྱོད་དེ་རིགས་ལ་སྟངས་འཛིན་སུས་བྱེད་ཀྱི་རེད་དམ་ཞེས་དྲི་བ་ཡང་བྱས་ཡོད་པ་རེད་འདུག